ཨ་མེ་རི་ཀའི་གཞུང་གི་བློ་འདོན་ཚོགས་པ་ཞིག་གིས་རྒྱལ་ཁབ་11གི་ནང་གི་ཆོས་ལུགས་དད་མོས་རང་དབང་ལ་དོ་སྣང་ཆེན་པོ་བྱེད་བཞིན་པ་བསྟན་ནས། དེ་བཞིན་དུ་ཨི་རག་གི་ནང་གི་ཆོས་ལུགས་དད་མོས་རང་དབང་ལ་ཡང་མུ་མཐུད་དུ་དོ་སྣང་བྱེད་དགོས་ཞེས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་འབོད་སྐུལ་བརྒྱབ་ཡོད་པ་རེད། འབར་མའི་ནང་གི་དགེ་འདུན་པ་རྣམས་ཀྱིས་ན་ནིང་གི་ཕྱི་ཟླ་9པའི་ནང་སྣེ་ཁྲིད་ནས་མང་གཙོའི་ལས་འགུལ་སྤེལ་རྗེས། འབར་མའི་གཞུང་གིས་དྲག་གནོན་བྱས་པར་བརྟེན། འབར་མ་ནི་འཛམ་གླིང་གི་སྟེང་གི་ཆོས་ལུགས་དད་མོས་རང་དབང་ལ་རྡོག་རྫིས་བྱེད་མཁན་གྱི་གཏེ་བོ་དེ་རེད་ཅེས་ཨ་རིའི་ཚོགས་ཆུང་ཞིག་གིས་བསྡོམས་ཚིག་བཀོད་ཡོད། ཚོགས་ཆུང་འདི་ཡིས་རྒྱ་ནག་ཀྱང་མིང་ཐོ་དེ་གི་ནང་དུ་བཅུག་ཡོད་ལ། རྒྱ་ནག་གཞུང་གིས་ཉེ་ཆར་བོད་ཀྱི་ནང་པའི་གྲྭ་བཙུན་དང་སྐྱ་བོ་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་དེར་དྲག་གནོན་བྱས་དང་བྱེད་བཞིན་པ་དེ་ནི་རྒྱུ་རྐྱེན་གཙོ་བོ་ཞིག་ཏུ་གྱུར་ཡོད་ཟེར། ཨ་རིའི་རྒྱལ་སྤྱིའི་ཆོས་ལུགས་དད་མོས་ཚོགས་ཆུང་གིས་གཟའ་པ་སངས་ཀྱི་ཉིན་ཆོས་ལུགས་དད་མོས་རང་དབང་ལ་རྡོག་རྫིས་བྱེད་མཁན་གྱི་རྒྱལ་ཁབ་11གི་མིང་ཐོ་བཏོན་ཡོད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་དེ་ལས་རྒྱལ་ཁབ་བརྒྱད་ནི་ཆོས་ལུགས་དད་མོས་རང་དབང་ལ་རྡོག་རྫིས་བྱེད་མཁན་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། ཚོགས་ཆུང་འདི་ཡིས་ཕ་ཁི་སི་ཐན་དང་ཊུར་ཁི་མེན་སི་ཐན། ཝེ་ཡེ་ནམ་བཅས་ཀྱང་མིང་ཐོ་དེ་གི་ནང་དུ་འཇུག་དགོས་པའི་འབོད་སྐུལ་བརྒྱབ་ཡོད། སྲིད་གཞུང་གི་ཚོགས་ཆུང་འདི་ཡིས་ཝེ་ཡེ་ནམ་གྱི་ནང་དུ་ཆོས་ལུགས་ཀྱི་གྲངས་ཉུང་མི་རིགས་དང་ནང་པ། ཡེ་ཤུའི་ཆོས་ལུགས་རྙིང་མ་བཅས་ལ་དྲག་གནོན་དང་སུན་པོ་བཟོས་ནས་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་ཟེར། སོ་ཏི་ཨ་ར་བི་ཡ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མིང་ཐོའི་ནང་དུ་ཡོད་པ་དང་། ཚོགས་ཆུང་དེ་གི་ཁོངས་མི་ནི་ལོ་སྔོན་མའི་ནང་རྒྱལ་ཁབ་དེ་རུ་ཕྱིན་ཏེ་ཕྱིར་ལོག་རྗེས་རྒྱལ་ཁབ་དེ་གི་གནས་སྟངས་ལ་འགྱུར་བ་བྱུང་མེད་ཟེར། ཚོགས་ཆུང་འདི་ཡིས་ཨི་རག་གི་ནང་གི་ཆོས་ལུགས་ཚོགས་སྡེ་དག་གི་བར་དུ་དྲག་སྤྱོད་ཡོང་བཞིན་པར་དོ་སྣང་བྱེད་བཞིན་ཡོད་ཟེར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཨི་རག་ནི་ཆོས་ལུགས་དད་མོས་རང་དབང་ལ་རྡོག་རྫིས་ཆེན་པོ་མི་བྱེད་པའི་རྒྱལ་ཁབ་ཀྱི་ཁོངས་སུ་བརྩིས་ཡོད།